ར་ལ་ཞིང་རྨོ་བའི་ཆོ་ག་བཤད་པ། 58ལོའི་ཡར་སྔོན་དུ་བླ་བྲང་ལྷ་སྡེ་གོང་འགབ་ཀྱི་དཔྱིད་ཀའི་རྨོ་འདེབས་འགོ་མ་བརྩམས་གོང་ལ། ཐལ་བ་ཞོལ་མའི་ཞིང་ཐོག་ཏུ་ར་ཕོ་གཉིས་དོར་བསྡེབས་ནས་ཞིང་ལ་རོལ་བ་ཐོག་མར་འབྱེད་པའི་དམངས་སྲོལ་ཞིག་ཡོད་ཟེར། ཆོ་ག་དེ་སྤེལ་ཚར་ན་ཡུལ་གང་ས་ནས་རྨོ་འདེབས་ཀྱི་ལས་འགོ་བརྩམས་ཆོག་ཟེར། དེ་བཞིན་བཙན་པོའི་རྒྱལ་རབས་སྐབས་ཀྱི་བཙན་པོ་གནམ་རི་སྲོང་བཙན་རིང་། བ་དམར་མོའི་འོ་མར་བསྒྲིལ་པའི་འདམ་གྱིས་ཕོ་བྲང་ཁྲི་བརྩེགས་འབུམ་གདུགས་བཞེངས་ཟེར་བ་དང་། མེས་པོ་སྲོང་བཙན་སྐབས་ཀོང་ཇོས་གསལ་བཤད་མཛད་པ་ལྟར་སྲིན་མོའི་སྙིང་ཁྲག་ནོན་པར་འཚོ་སྲིད་པའི་ས་ར་ལ་བཀལ་བར། དེ་ཕྱིས་ཇོ་བོ་ར་མ་རྒྱལ་མོ་ཞེས་རྗེས་དྲན་བྱེད་པ་སོགས་ལ་བསམ་ན། རྟ་མཛོ་གཡག་དྲེལ་སོགས་སྒོ་ཕྱུགས་སྟོབས་དང་ལྡན་པ་གང་འདོད་འདོད་ཡོད་བཞིན་དུ་ར་ལ་ཞིང་རྨོ་བ་དང་། འཚོ་སྲིད་པར་ར་ལ་ས་འགེལ་བའི་ལུགས་ནི་ཅི་བས་ཀྱང་མི་འོས་པའམ་ངོ་མཚར་བའི་གནས་ཤིག་ཡིན་ནའང་། མི་ལོ་བརྒྱ་སྟོང་རིང་ལུགས་སྲོལ་དེའི་རིགས་ཀྱི་རྒྱུན་སྐྱོང་བ་ནི་གནའ་རབས་ཤེས་རིག་དང་འབྲེལ་བའི་ཆོ་ག་ཞིག་ཏུ་ངེས་ཤིང་། དེའི་གནད་གང་ལ་ཐུག་སྙམ་ན། རང་རེའི་གནའ་བོའི་རིག་གནས་དང་ཡུལ་སྲོལ་ལ་དུས་དང་དུས་སུ་ལྷ་ཀླུ་གཉན་གསུམ་ལ་མཆོད་བཀུར་བྱེད་སྲོལ་ཡོད་པ་དང་། ཕྱག་མོ་ལུང་བསྟན་བྱས་ནས་རིམ་གྲོ་སྒྲུབ་པར་ཡང་ལྷ་བསང་ཀླུ་བསང་གཏོང་བ་དང་། ཡང་ན་ནད་ན་ཚའམ་རྐང་ལག་ན་བ་དང་རྨ་འགྲམ་པགས་ནད་ཆུ་སེར་རྡོལ་བ་སོགས་ཀླུ་ནད་ལ་ངོས་བཟུང་ནས་གསར་བཅོས་ཀླུ་བཅོས་བྱེད་པ་དང་། རོང་འབྲོག་གི་ལས་ཅི་རིགས་སམ་རྩྭ་ལོ་ཤིང་གསུམ་ཇེ་ཉེས་སམ་ཆུ་གཉན་ས་གཉན་ནས་གསར་སྐྱེས་རྡོ་སློག་བྱས་པར་ཀླུ་ནད་ཀྱིས་བཟུང་བ་ཡིན་ཟེར་བའི་བཤད་ཚུལ་གང་སར་ཡོད་པ་དང་། རྒྱུན་ལྡན་གྱི་ཀླུ་བཅོས་ལ་ཀླུ་བསང་གཏོང་བ་དང་། ཀླུ་བསང་གི་རྫས་ལ་མེད་དུ་མི་རུང་བ་བ་དམར་མོ་གི་འོ་མ་དང་ར་དཀར་མོ་གི་འོ་མ་གཉིས་ཡིན་ཞིང་། མཚོ་དང་ཆུ་མིག་ཏུ་ཡང་ཀླུ་སྨན་དང་ཀླུ་རྫས་ལ་ར་འོ་དང་བ་འོ་མཁོ་བ་ཇི་བཞིན། ཀླུ་གི་གནས་མཚོ་སྲིད་པ་ལ་ཀླུ་ལ་ཞེ་འཁོན་སྐྱེ་རུ་མི་འཇུག་པའི་རིམ་གྲོ་ལ་དམིགས་ནས་ར་ལ་ས་བཀལ་ནས་མཚོར་བླུགས་པ་དང་། སོས་ཀ་ས་ཆུ་བྲིས་ནས་རྩྭ་ལོ་ཤིང་གསུམ་གྱི་མགོ་འབུས་པའི་དུས་རྨོ་འདེབས་བྱེད་ཚེ་ཡང་ལྷ་ཁ་ཀླུ་ཁ་ལོང་བའི་ཉེས་པར་དོགས་ནས། ར་ལ་ཞིང་རྨོས་ཏེ་རྨོ་འདེབས་ཀྱི་རིམ་གྲོ་སྤེལ་བ་ཞིག་དང་། བ་གི་འོ་མས་བརྫིས་པའི་འདམ་ཞལ་ནས་ཕོ་བྲང་བརྩིགས་པ་ཡང་ས་དཔྱད་ཀྱི་ས་བཅོས་སམ་ཀླུ་བཅོས་ཤིག་ཏུ་ངེས་སོ་སྙམ། བོད་ཀྱི་གསོ་བ་རིག་པར། ཉེས་གསུམ་སྟེ་རླུང་མཁྲིས་བད་ཀན་གསུམ་འཕེལ་ཟད་འཁྲུགས་གསུམ་གྱིས་ནད་ཡོད་དགུ་སྐྱེད་པར་གསུངས་ཤིང་། དེ་གསུམ་གྱི་རྩ་བ་དུག་གསུམ་སྟེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་རག་ལས་པར་བཤད། དེ་ལ་དུག་གསུམ་ཞེས་པ་ནི། དེ་གསུམ་གྱིས་ཉེས་པ་གསུམ་སྐྱེད་པའམ། དེ་གསུམ་གྱིས་ལུས་ལ་དུག་སྔར་མེད་པ་གསར་དུ་སྐྱེད་ནས་ལུས་ལ་གནོད་ཅིང་འཚེ་བར་བྱེད་པའི་ཆ་ནས་མིང་ཡང་དེ་ལྟར་བཏགས་སོ་སྙམ། བདེན་པ་དེའི་རྒྱབ་རྟེན་ནམ་སྒྲུབ་བྱེད་དུ་འགྲོ་བ་ཞིག་ནི། ཨ་རིའི་དུས་དེབ་ཅིག་ཏུ་བཀོད་པའི་སེམས་ཁམས་མི་ལེགས་པས་དུག་རྒྱུན་སྐྱེད་པ་ཞེས་པའི་རྩོམ་ཡིག་ཏུ། འགྲོ་བ་མིའི་རིགས་ཀྱི་མི་དགེ་བའི་སེམས་དང་བསམ་པས་ལུས་ཕུང་གི་སྐྱེ་ཁམས་དང་རྫས་ལ་འཕོ་འགྱུར་གཏོང་བ་དང་། དེའི་ཁྲག་གི་ནང་དུག་རྫས་མང་དུ་འཕེལ་བར་བྱེད་པ། ཡང་ཚན་རིག་པས་ཞེ་སྡང་དང་ཁོང་ཁྲོ་སྐྱོ་གདུང་གིས་བཞུར་བའི་མིག་ཆུ་ཤེལ་གྱི་སྦུ་གུའི་ནང་བསྲེས་པའི་ནང་ཙི་གུ་དཀར་པོ་བཏང་ན། དེ་མ་ཐག་དུག་ཕོག་ནས་ཤི་བར་བྱེད་པ་སོགས་ནི་བོད་ཀྱི་གསོ་རིག་གི་ཉེས་གསུམ་དང་། དེ་དག་གི་འབྱུང་རྩ་ལ་དུག་གསུམ་ཞེས་འབོད་པར་གསལ་འགྲེལ་བྱས་པ་དང་མཚུངས། ཨ་རིའི་སེམས་ཁམས་རིག་པའི་ཉམས་ཞིབ་པ་སྐད་གྲགས་ཅན་ལོ་ཡི་སི་ཧེ་ཡིས། ལོ་མང་པོ་རིང་ལ་བྱམས་བརྩེ་དང་སྙིང་རྗེ་གི་ཉམས་ལེན་ལ་བརྟེན་ནས་རང་ཉིད་སྐྲན་ནད་ལས་ཐར་བ་དང་། 1984ལོར་ཚེ་སྲོག་ཡང་བསྐྱར་བསྐྲུན་པ་ཞེས་པའི་བསྟན་བཅོས་མཛད་དེ་པར་དུ་བསྐྲུན་པ་དང་། སྐད་རིགས་25ལ་བསྒྱུར་ནས་འགྲེམས་སྤེལ་བྱས་པའི་དེབ་གྲངས་ཁྲི་2000ལྷག་བརྒལ་བ་དང་། འཛམ་གླིང་གི་བདེ་ཐང་ཕྱོགས་ཀྱི་དཔེ་དེབ་ཆེས་རྒྱུགས་ཤས་ཅན་དུ་གྱུར་པར་བྱེད་པའི་ནང་དུ་ཡང་། ནད་ཀྱི་རྣམ་གྲངས་དང་དེའི་འབྱུང་རྩའི་སེམས་ཁམས་དང་ནད་གང་ཡིན་གྱི་གཉེན་པོ་སེམས་ཁམས་ལ་བསྟེན་ཚུལ་དང་བཅས་པ་རེ་རེ་བཞིན་རེའུ་མིག་ཏུ་བཀོད་ཡོད་པའི་རྩ་བ་ཡང་། བྱམས་བརྩེ། དཀྱེལ་ཡངས། དགའ་མགུ། ཡི་རང་སོགས་ནི་བདེ་ཐང་གི་འབྱུང་རྩ་དང་། ཞེ་སྡང་། ཕྲག་དོག་ཁོང་ཁྲོ་སོགས་ནི་མི་དགེ་བའི་སེམས་དང་བསམ་པའི་ནད་དང་སྡུག་བསྔལ་གྱི་འབྱུང་རྩ་ཡིན་པའི་གནས་ལུགས་གསལ་བོར་བསྟན་ཡོད་དོ། གསེར་སོ་བཤད་པ། ལོ་ལོན་ཚོའི་ངག་རྒྱུན་ལ་དེ་སྔོན་གསེར་སོ་བཙུགས་ཡོད་པ་དང་ ལ་བའི་སྒྲོག་གུ་གསེར་ལས་བྱས་ཡོད་པ་དག་གཉན་འཕྲང་ངམ་གལ་ལ་ཐུག་དུས་སོའམ་སྒྲོག་གུ་ཁོག་ཏུ་མིད་ནས་རང་སྲོག་གཅོད་དོ་ཟེར། སོ་སེར་གྱི་ཤན་ལུགས་དེ་དུས་ནམ་ཞིག་ལ་དར་བ་བཤད་དཀའ་ཡང་། གོས་པོ་ཆུང་དུས་མཐུན་རྐྱེན་སོགས་གང་ཡང་འཛོམས་རྒྱུ་མེད་པའི་ཕ་ཡུལ་གྱི་དར་མ་རྣམས་ཀྱི་ཁ་ལ་གསེར་སོ་བཙུགས་ཡོད་པ་རྟག་པར་མཐོང་རྒྱུ་ཡོད་ལ། གཞོན་སྐྱེས་ཚོས་མཛེས་ཆས་སུ་འགྲན་བཞིན་གསེར་སོ་འཛུགས་པའི་ཚུལ་ད་རུང་ཡང་དྲན་ལ། ན་ནིང་དོ་ཚིགས་གསེར་སོ་འཛུགས་མཁན་ཇེ་ཉུང་ངམ་ཧ་ལམ་མཐོང་དཀོན་པར་གྱུར་ཡོད། ཉིན་ནམ་ཁ་ཤས་སྔོན་གྲོགས་པོ་གསོ་རིག་ལ་མཁས་པ་ཞིག་གི་ཁ་པར་བར་སྟོང་དུ། བོད་མིའི་གསེར་སོ་འཛུགས་དོན་འདི་རེད། ཟེར་ནས་བྱང་ནག་ཆུའི་འབྲོག་པ་ཞིག་རེད་ཨང་བསམ་པའི་ཕོ་རྒོད་འཛུམ་བག་ཅན་གྱི་ཁ་ལ་གསེར་སོ་གཉིས་བཙུགས་ཡོད་པའི་ཟུར་ལ་ཐ་མག་གཅིག་བཙིར་བའི་པར་ཞིག་དང་། དེའི་གསལ་བྱེད་ཡི་གེ་ལ། ཁ་རིལ་གྱི་དྲི་ལོག་སྣ་དགུ་ཆེ་ན། ཀ་ཀོ་ལ་དང་ཤུ་དག་གླ་རྩི། སྦྲང་རྩི་རྣམས་ཀྱི་ཆུའི་ཁ་བཤལ་ན་སེལ་ལོ། སོ་བར་དུ་གསེར་གྱི་དུམ་བུ་གཅིག་བཅུག་ཀྱང་ཕན་ནོ་ཞེས་དེབ་ཅིག་གི་ཤོག་ངོས་པར་བརྒྱབ་ནས་བཀོད་ཡོད། དེ་ལ་ཕྲན་གྱིས་གཟི་སོགས་གནའ་རབས་ཀྱི་རྒྱན་ཆ་གང་ཡིན་ཡང་ཕན་ནུས་ཅན་ཤ་སྟག་དང་། ཡང་ན་རྒྱུ་མཚན་མེད་པར་གང་དྲན་ཞིག་བཏགས་པ་རྩ་བ་ནས་མ་རེད་ཨང་སྙམ་ནས་ཁོང་ལ་སྒེར་ཐོག་ནས། ལུང་ཁུངས་འདིའི་དེབ་ཀྱི་མིང་ལ་ཅི་ཞུ་ཞེས་པར། ལུང་རིགས་མན་ངག་ཀུན་གྱི་ཡང་རྩེ། མཁས་པའི་ཕྱག་བཞེས་འདོད་དགུའི་གཏེར་མཛོད་རེད་ཅེས་འཕྲལ་མར་ལན་གནང་བྱུང་ངོ་། གསེར་སོ་བཤད་པ། ལོ་ལོན་ཚོའི་ངག་རྒྱུན་ལ་དེ་སྔོན་གསེར་སོ་བཙུགས་ཡོད་པ་དང་ལ་བའི་སྒྲོག་གུ་གསེར་ལས་བྱས་ཡོད་པ་དག་གཉན་འཕྲང་ངམ་གལ་ལ་ཐུག་དུས་སོའམ་སྒྲོག་གུ་ཁོག་ཏུ་མིད་ནས་རང་སྲོག་གཅོད་དོ་ཟེར། སོ་སེར་གྱི་ཤན་ལུགས་དེ་དུས་ནམ་ཞིག་ལ་དར་བ་བཤད་དཀའ་ཡང་། གོས་པོ་ཆུང་དུས་མཐུན་རྐྱེན་སོགས་གང་ཡང་འཛོམས་རྒྱུ་མེད་པའི་ཕ་ཡུལ་གྱི་དར་མ་རྣམས་ཀྱི་ཁ་ལ་གསེར་སོ་བཙུགས་ཡོད་པ་རྟག་པར་མཐོང་རྒྱུ་ཡོད་ལ། གཞོན་སྐྱེས་ཚོས་མཛེས་ཆས་སུ་འགྲན་བཞིན་གསེར་སོ་འཛུགས་པའི་ཚུལ་ད་རུང་ཡང་དྲན་ལ། ན་ནིང་དོ་ཚིགས་གསེར་སོ་འཛུགས་མཁན་ཇེ་ཉུང་ངམ་ཧ་ལམ་མཐོང་དཀོན་པར་གྱུར་ཡོད། ཉིན་ནམ་ཁ་ཤས་སྔོན་གྲོགས་པོ་གསོ་རིག་ལ་མཁས་པ་ཞིག་གི་ཁ་པར་བར་སྟོང་དུ། བོད་མིའི་གསེར་སོ་འཛུགས་དོན་འདི་རེད། ཟེར་ནས་བྱང་ནག་ཆུའི་འབྲོག་པ་ཞིག་རེད་ཨང་བསམ་པའི་ཕོ་རྒོད་འཛུམ་བག་ཅན་གྱི་ཁ་ལ་གསེར་སོ་གཉིས་བཙུགས་ཡོད་པའི་ཟུར་ལ་ཐ་མག་གཅིག་བཙིར་བའི་པར་ཞིག་དང་། དེའི་གསལ་བྱེད་ཡི་གེ་ལ། ཁ་རིལ་གྱི་དྲི་ལོག་སྣ་དགུ་ཆེ་ན། ཀ་ཀོ་ལ་དང་ཤུ་དག་གླ་རྩི། སྦྲང་རྩི་རྣམས་ཀྱི་ཆུའི་ཁ་བཤལ་ན་སེལ་ལོ། སོ་བར་དུ་གསེར་གྱི་དུམ་བུ་གཅིག་བཅུག་ཀྱང་ཕན་ནོ་ཞེས་དེབ་ཅིག་གི་ཤོག་ངོས་པར་བརྒྱབ་ནས་བཀོད་ཡོད། དེ་ལ་ཕྲན་གྱིས་གཟི་སོགས་གནའ་རབས་ཀྱི་རྒྱན་ཆ་གང་ཡིན་ཡང་ཕན་ནུས་ཅན་ཤ་སྟག་དང་། ཡང་ན་རྒྱུ་མཚན་མེད་པར་གང་དྲན་ཞིག་བཏགས་པ་རྩ་བ་ནས་མ་རེད་ཨང་སྙམ་ནས་ཁོང་ལ་སྒེར་ཐོག་ནས། ལུང་ཁུངས་འདིའི་དེབ་ཀྱི་མིང་ལ་ཅི་ཞུ་ཞེས་པར། ལུང་རིགས་མན་ངག་ཀུན་གྱི་ཡང་རྩེ། མཁས་པའི་ཕྱག་བཞེས་འདོད་དགུའི་གཏེར་མཛོད་རེད་ཅེས་འཕྲལ་མར་ལན་གནང་བྱུང་ངོ་། དཔལ་འབྱོར་བཟང་པོས་མཛད་པའི་རྒྱལ་པོའི་ཡིག་ཚང་དུ། འདུས་སྲོང་མང་པོ་རྗེའི་སྐུ་བསྙེན་གྱིས་བཟུང་ནས་ཡོད་པའི་སྒང་ཞིག་ལ། ཕོ་བྲང་གི་མཁར་ཐོག་ཏུ་བྱིས་ཁྱེར་ཡོང་བའི་ཤིང་ཞིག་ཞལ་ལ་བཅུག་པར་རོ་མཆོག་ཏུ་གྱུར་ཞིང་ཁམས་དྭངས་པར་གྱུར་བས་བཀའ་ཕབ་ནས་ཤིང་དེ་ཕྱོགས་ཕྱོགས་སུ་འཚོལ་དུ་བཏང་བ་དང་། སླར་རྙེད་ནས་དེ་དུང་ཞལ་གྱི་དཀར་ཡོལ་དང་དེའི་མཛེས་རྒྱན་རི་མོ་དང་བཅས་པའི་བྱུང་བ་བསྟན་པ་དང་། དེ་མང་མང་གིས་བོད་ལ་ཇ་དང་དཀར་ཡོལ་དར་ཚུལ་གྱི་ཁུངས་བཅོལ་སར་བྱེད་མོད། དེའི་ཡར་སྔོན་གྱི་མེས་པོ་སྲོང་བཙན་སྒམ་པོའི་སྐབས། མཁས་མཆོག་ཐོན་མིས་ཡི་གེ་གསར་དུ་བཟོ་བར། རྒྱ་གར་གྱི་གསལ་བྱེད་རྣམས་མེད་ཅིང་བོད་སྐད་ལ་མེད་དུ་མི་རུང་བའི་ཡི་གེ་ཡི་བཟོ་རྩོམ་པའི་སྐབས། ཁ་སྦུབ་ཏུ་གཟིམ་པའི་རྨི་ལམ་དུ། སྔར་ཆ་མེད་པའི་མི་ཞིག་སླེབས་པར་ཁྱོད་གང་ནས་བྱོན་དྲིས་པར། ཞང་ཞུང་ལས་འོང་ཟེར། ཁྱོད་གང་དུ་འགྲོ་དྲིས་པར། ཟ་འོར་དུ་འགྲོ་ཟེར། ཅི་བྱེད་དུ་འགྲོ་དྲིས་པས་ཇ་ཉོ་རུ་འགྲོ་ཟེར། ནམ་འོང་དྲིས་པས་ཅི་བྱ་ཟེར་བའི་ཚིག་ཟུར་ལ་བརྟགས་ཏེ། ཞང་ཞུང་ནས་འོང་ཟེར་བའི་ཚིག་ཟུར་ལས་ཞ་ཡིག་རྙེད། ཟ་འོར་དུ་འགྲོ་ཞེས་པའི་ཚིག་ཟུར་ལས་ཟ་ཡིག་དང་འ་ཡིག་གཉིས་རྙེད། ཇ་ཉོ་རུ་འགྲོ་ཞེས་པའི་ཚིག་ཟུར་ལས་ཇ་ཡིག་རྙེད། ཅི་བྱ་ཅེས་པའི་ཚིག་ཟུར་ལས་ཅ་ཡིག་དང་ཆ་ཡིག་རྙེད་དེ། ཡི་གེ་དྲུག་འཕགས་ཡུལ་བའི་སྐད་གདངས་ལ་མེད་མོད། བོད་སྐད་ལ་མེད་དུ་མི་རུང་བར་དགོངས་ནས་དེ་དྲུག་གསར་དུ་བསྣན་པར་གྲགས་སོ་ཞེས་པའི་ལོ་རྒྱུས་ལས། སྲོང་བཙན་སྐབས་ཡུལ་ཟ་འོར་དུ་ཇ་ཉོ་རྒྱུ་ཡོད་པ་དང་། ཇ་ཉོ་ཚོང་གི་ཚོང་ལས་ཀྱང་དར་ཡོད་པ་དང་། བོད་མི་རྣམས་ལ་དེའི་ཡར་སྔོན་ནས་ཇ་འཐུང་བའི་གོམས་སྲོལ་ཆགས་ཡོད་པ་དང་། ཀ་མད་30འི་ནང་གི་ཇ་ཡིག་ཀྱང་ཇ་ཉོ་ཚོང་གི་གཏམ་ལས་རྙེད་པ་སོགས་ལ་བསམ་ན། འདུས་སྲོང་མང་པོའི་རྗེའི་སྐབས་ཀྱི་ཇ་དེ་ཐོན་མིའི་སྐབས་ཀྱི་ཇ་རིགས་ན་མེད་པའི་ཇ་ཤིང་གི་རིགས་གསར་བ་ཞིག་དང་། དེ་དུང་བྱེད་ལ་དཀར་ཡོལ་ཡང་སྔར་དང་མི་འདྲ་བའི་གསར་བ་ཞིག་བཟོས་པར་འགྲེལ་ན། ད་གཟོད་ལོ་རྒྱུས་བྱུང་འཕེལ་གྱི་གོ་རིམ་མི་འཁྲུགས་སོ་སྙམ་མོ། ཆུ་མིང་དང་འབྲེལ་བའི་རིག་གནས་བཤད་པ། གེ་སར་རྒྱལ་པོས་འཛམ་གླིང་སྤྱི་བསང་བཏང་བའི་སར་བསང་ཁོག་དང་། ཡུལ་དེ་ལ་བབས་པའི་ཆུ་ལ་བསང་ཆུ་ཅེས་མིང་ཐོགས་ཟེར། བསང་ཆུའི་མགོ་ཁུངས་རྟ་བྲག་ཅེས་པའི་དགེ་བཤེས་བླ་རི་ཞིག་ཡོད་པ་དེར་ཐུག་ཡོད་པ་དང་། བླ་རི་དེའི་ཕྱོགས་གསུམ་ལ་ཆུ་གསུམ་འབབ་ཀྱིན་པ་ལས་རོང་བོ་ཕྱོགས་སུ་འབབ་པའི་དགུ་ཆུ་རྨ་བྱ་ཁ་འབབ་ཡིན་པས་དེའི་རྒྱུད་ནས་མཛེས་མ་སྐྱེས་ཟེར། ལྷ་སྡེ་ཁོ་ཚེ་གི་ཕྱོགས་སུ་འབབ་པ་གླང་ཆེན་ཁ་འབབ་ཡིན་པས་དེའི་རྒྱུད་དུ་ལོངས་སྤྱོད་རྒྱས་ཟེར། བསང་ཆུ་རྟ་མཆོག་ཁ་འབབ་ཡིན་པས་ཡུལ་དེའི་མི་རྣམས་ལ་ཁ་ལས་དགོས་ཟེར། གལ་ཏེ་རྟ་བྲག་ནས་ཆུ་བཞི་འབབ་པ་ཡིན་ན་བསང་གི་ཁ་འབབ་ཟེར་བ་ཞིག་ཅིས་ཀྱང་ཡོད་ངེས་ལ། དེ་ལ་ཡང་བསང་གི་གི་བྱེད་ལུགས་དང་མཐུན་པའི་འགྲེལ་བཤད་གཅིག་ཅིས་ཀྱང་ཡོད་ངེས་རེད། དེ་ནི་རང་རེའི་ཤེས་རིག་གི་མགོ་ཁུངས་གངས་ཏི་སེ་དང་མ་ཕམ་གཡུ་མཚོའི་ཕྱོགས་ཀྱི་ཁ་འབབ་རྣམ་པ་བཞི་གི་དཔེ་ལྟར་མིང་བཏགས་པ་ཞིག་རེད། དེའི་རིག་གནས་ཀྱི་ཐོག་མའི་མགོ་ཁུངས་རྗེས་སུ་དྲན་པ་ཞིག་དང་། ཕྱིའི་ངོས་ནས་ཤེས་རིག་གི་མགོ་ཁུངས་སྙེག་ཅིང་བརྟན་པ་ཞིག་སྟེ། དེའི་སྒྲུབ་བྱེད་ལ་ལྷ་ཆབ་དང་བཀའ་གདམས་ཆུ་མགོ་ཟེར་བ་གཉིས་ཀྱིས་རྟོགས་ནུས་སྙམ། དེ་ཡང་བླ་བྲང་དགོན་པའི་མ་དགོན་ཡིན་པར་གྲགས་པའི་གནམ་ལྷའི་ལྷ་ཆབ་དགོན་པ་ནི་དགོན་པ་ཆགས་སའི་གཡས་ནས་མར་བབས་ཏེ་བསང་ཆུར་འདྲེས་པའི་ལྷ་ཆབ་ཅེས་པའི་ཆུ་ཕྲན་དེའི་མིང་ནས་བཏགས་པ་དང་། ཆུ་དེ་ཡན་ལག་བརྒྱད་ལྡན་གྱི་ཆུ་ཞིག་ཡིན་པས་ཀུན་མཁྱེན་རིམ་བྱོན་གྱི་གསོལ་ཆུ་ཡང་དེ་དང་། མང་མང་གི་མྱོང་ཐོག་ནས་ཀྱང་ཆུ་དེ་རྒྱུན་དུ་བསྟེན་ན་ལུས་ལ་ཤིན་ཏུ་ཕན་པར་བཤད། དེའི་མིང་ལ་ལྷ་ཆབ་ཅེས་ཐོགས་དོན་ནི་ལྷ་ཡི་ཆུ་བོ་གངྒཱའི་ཆུ་རྟ་རྔ་ཙམ་ཞིག་འདྲེས་པས་དང་། ཕན་ནུས་ཆེ་བའང་དེའི་དབང་གིས་ཡིན་ཟེར། རྟ་མཆོག་ཁ་འབབ་ཏུ་གྲགས་པའི་བསང་ཆུའི་ཆུ་མགོ་ངོས་འཛིན་སྟངས་ལ་གཉིས་ཡོད་མོད། བསང་ཁོག་གི་ཕུ་ན་བཀའ་གདམས་ཆུ་མགོར་འབོད་པའི་ཆུ་མགོ་ཞིག་ཡོད་པ་དེ་བསང་ཆུའི་མགོ་ཁུངས་ཡིན་ལ། དེ་རྭ་སྒྲེང་ནས་བཞུར་འོང་བར་བཤད་དོ། གང་དེར་ལྷ་ཆབ་ལ་གངྒཱ་འདྲེས་ཟེར་བ་དང་། བསང་ཆུའི་ཆུ་མགོ་རྭ་སྒྲེང་ནས་བཞུར་ཡོང་བ་ཡིན། ཞེས་མིང་ལ་ཡང་ལྷ་ཆབ་དང་བཀའ་གདམས་ཆུ་མགོར་བཏགས་པ་ནི་ཤེས་རིག་གི་མགོའམ་ཡུལ་དུས་དེའི་རིག་གནས་ཀྱི་མགོ་ཁུངས་གང་ལ་ཐུག་པའི་བརྡ་སྤྲོད་ཐབས་ཤིག་ཏུ་སྙམ་སྟེ། སངས་རྒྱས་ཀྱི་བསྟན་པ་རིན་ཆེན་འདི་ཉིད་གངྒཱས་མཚོན་པའི་རྒྱ་གར་འཕགས་པའི་ཡུལ་ནས་དར་བ་དང་། བསང་ཆུའི་སྟོད་རྒྱུད་དུ་ཆོས་ཀྱི་དབུ་བརྙེས་ས་ཡང་ལྷ་ཆབ་དགོན་པ་འདི་ཉིད་ཡིན་པར་ངོས་འཛིན་ཆོག་པ་ནི་བླ་བྲང་དགོན་པ་མ་ཆགས་སྔོན་དགོན་པ་འདི་ཡོད་པས་དང་། དགེ་ལུགས་པར་བཀའ་གདམས་གསར་མ་དང་དེའི་ཁོངས་བཀའ་གདམས་རྙིང་མ་དང་། བཀའ་གདམས་པའི་གདན་སའམ་ཆུ་མགོ་རྭ་སྒྲེང་ལ་ཐུག་པས། བཀའ་གདམས་ཆུ་མགོ་ཞེས་པའི་མིང་འདི་བླ་བྲང་དགོན་པ་འདེབས་ཁ་མའམ་དེ་ཕྱིས་བཏགས་པའི་མིང་ཞིག་ཏུ་ངེས་པ་དང་། མིང་དེ་གཉིས་ཀྱིས་སངས་རྒྱས་ཀྱི་བསྟན་པ་དང་། འཇམ་མགོན་བླ་མའི་བཀའ་གདམས་གསར་མའི་རིང་ལུགས་འདི་ཆབ་ཆུ་བོའི་རྒྱུན་བཞིན་བར་མེད་དུ་སེམས་ཅན་ཕན་བདེ་གི་ཕྱིར་དུ་འབབ་པའི་དགོངས་པ་ཡང་མཚོན་ནོ་སྙམ་མོ། གཟུངས་སྔགས་དང་ཚོད་ཤོག་གི་མིང་བཤད་པ། དབུས་གཙང་གི་འབྲི་གུང་ཕྱོགས་སུ་དེ་སྔ་ཀ་འཕྲེང་ངམ་ཀ་མད་30འི་མིང་གིས་མཚོན་པའི་དགོན་པ་30ཡོད་པ་དང་། ད་ལྟ་ད་དུང་ཡང་ཁ་ཤས་གནས་པར་བཤད། གུས་པོའི་ཕ་ཡུལ་གྱི་ཁྲི་ཆེན་རྒྱལ་མཚན་སེང་གེ་གི་འཁྲུངས་གཞིས་སུ་ཤིང་སྡོང་ཀ་ཡིག་རང་བྱུང་ཞིག་སྐྱེས་པར་ཀ་སྡོང་མགོ་ཞེས་པའི་སྡེ་མིང་ཆགས་པ་དང་། ཤིང་སྡོང་དེ་ད་ལྟ་ཡང་སྔོ་ལྡེམ་མེར་ཡོད། གུང་ཐང་འཇམ་པའི་དབྱངས་སྐུ་ཕྲེང་དྲུག་པའི་ཞལ་ནས། འབོ་ར། ཨ་མཆོག་རྩ་ཡི་དང་བཅས་པའི་ཡུལ་ཚོའི་ས་མིང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་མཚུངས་པར་གསུངས་ཞེས་ཐོས་མྱོང་བ་དང་། དགེ་རྒན་འབོ་རའི་ཤེས་རབ་ཚང་ལ་དེའི་སྐོར་བཀའ་འདྲི་ཞུས་པར། འོམ་འཁྱིལ། ཨ་ལ། འབོ་ར། ལྷ་པ་ཐང་། བག་རྩ། སྒྲོག་ན། ཤུ་དེ་བཅས་སྡེ་བ་བདུན་གྱི་མིང་ལ། ཨོམ་ཨ་ར་པ་ཙ་ན་དུ་ཚང་སོང་བ་དང་། གུས་པོ་ཉིན་ཁ་ཤས་སྔོན་བསང་ཆུ་རྫོང་ཁོངས་ཀྱི་རོང་ངར་ལུང་བར་སོང་དུས། ལུང་བ་དེ་ལ་ཚོ་ཤོག་དྲུག་ཡོད་པ་དང་། མཆེད་ཁོངས་མགོ་ལོག་ཡིན་པ། ཚོ་ཤོག་གི་མིང་ལ་མ་ཎི་གོང་འོག་དྲུག་ཅེས་འབོད་ཅིང་། དེ་ནི་བོད་ཀྱི་ཆོས་སྐད་མ་ཎི་ཡིག་དྲུག་ལ་སྦྱར་བ་རེད་ཟེར། ལུང་ཤོག་སྤྱི་ཡི་ལབ་ཙེ་སྟག་མགོ་གནམ་འབབ་བསྟོད་སྐབས་ཀྱང་ཡི་གེ་སོ་སོའི་མདའ་ལྷུང་ས་མི་འདྲ་ཞིང་། ཚོ་ཤོག་གང་ལ་གཏོགས་པ་དེའི་མདའ་ཚོ་བ་རང་གི་ཡི་གེ་འབབ་ས་དེར་གཏོད་དགོས་པ་ལས་ཕན་ཚུན་འཆོལ་མི་རུང་བའི་སྲོལ་ད་ལྟའི་བར་ཡོད། ཀ་མད་སུམ་ཅུའི་མིང་གིས་བཏགས་པའི་དགོན་པ་དང་ཀ་གདུང་མགོ་མ་ཎི་གོང་འོག་དྲུག་ཟེར་བ་སོགས་ནི་སྔོན་མཁས་པ་གང་རུང་གིས་ཆེད་དུ་བཏགས་པ་དང་། འཇམ་པའི་དབྱངས་ཀྱི་གཟུངས་སྔགས་ཆ་ཚང་འཛོམས་པའི་ལུང་ཤོག་གི་མིང་ནི་སྟེས་དབང་གིས་མཚུངས་པ་ལ། དམ་པ་གང་ཞིག་གིས་བརྟག་དཔྱད་བྱས་ཏེ། མི་རིགས་རང་གི་རིག་གནས་དང་རིན་ཐང་ལྟ་བ་ལ་མཐུན་པའི་སྡོམ་མཛད་ཅིང་། དེ་བཞིན་ཡུལ་ལུང་དེ་དག་ལ་གཟུངས་དེའི་ཕན་ནུས་དང་འབྲེལ་བའི་ཐུགས་སྨོན་གནང་ནས། ཐབས་དང་ཤེས་རབ་བམ། བྱམས་བརྩེ་དང་ཤེས་རབ་ཀྱི་ཉམས་ལེན་མཛད་མཁན་མང་དུ་འབྱོན་པ་དང་། ཐབས་དང་ཤེས་རབ་ཟུང་གི་འཕྲིན་ལས་ཀྱིས་ཡུལ་ལུང་གང་དེར་ཕན་བདེ་བསྐྲུན་པའི་བརྡ་རུ་གོ་ན་འོས་སྙམ། བོད་ཡུལ་ན་རླུང་ལྟར་གྲགས་པའི་མཐུན་པ་སྤུན་བཞིའི་ནང་གི་བྱ་སྲེག་པ་ནི་སློབ་པ་ལམ་གྱི་གནས་སྐབས་ཀྱི་བདག་ཅག་གི་སྟོན་པ་དང་། རི་བོང་དང་སྤྲེལ་གཉིས་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་དང་། གླང་ཆེན་ནི་ཀུན་དགའ་བོ་ཡིན་པར་བཤད། ལོ་རྒྱུས་ཀྱི་ཁུངས་མ་རྙེད་ཀྱང་ཆོས་སྡེ་ཆེན་པོ་གཙང་བཀྲ་ཤིས་ལྷུན་པོའི་མཆོད་རྟེན་ཤར་བཀྲ་ཤིས་རྣམ་རྒྱལ་བཞུགས་སའི་ལྷ་ཁང་གཡོན་ཐད་སྒོ་རའི་གཉིས་ཐོག་གི་ཇོ་ཁང་ཇོ་བོའི་གཟུངས་གཞུག་ལ་མཐུན་པ་སྤུན་བཞིའི་ནང་གི་བྱ་སྲེག་པའི་སྐུ་གདུང་སོགས་ཡོད་ཚུལ་གཏམ་བཤད་གནང་མཁན་ནས་གསུངས་པ་ང་རང་དེར་མཆོད་མཇལ་སྐབས་དངོས་སུ་ཐོས། མཐུན་པ་སྤུན་བཞིའི་སྒྲུང་གཏམ་དང་དེའི་རི་མོ་བོད་ཡུལ་ཡོངས་ལ་ཁྱབ་ཡོད་ཅིང་། ཁྱད་པར་དུ་དེའི་རི་མོ་ཤིང་དཔར་དུ་བརྐོས་ནས་རས་གཞི་དང་ཤོག་བུའི་ངོས་སུ་དཔར་ཡོད་པ་གང་སར་མཇལ་རྒྱུ་ཡོད་པ་དང་། གྲུབ་མཐའ་རིས་མེད་ཀྱི་དགོན་པ་དང་གྲྭ་ཤག་གི་ལྡེབས་རིས་དང་ཤིང་ཚོན་རི་མོ་སོགས་ལ་ཡང་དེ་མང་ཞིང་། གཞིས་ཀ་དང་ཕོ་བྲང་མཐུན་རྐྱེན་འཛོམས་པའི་དམངས་ཕལ་བའི་ཁང་ཁྱིམ་གྱི་རྒྱན་རིས་དང་། ད་ལྟའི་མཁར་གྲོང་དུ་མར་ཡང་མཐུན་པ་སྤུན་བཞིའི་འཇིམ་བརྙན་བཞེངས་ཡོད་པ་དང་། སློབ་ཆུང་གི་སྐད་ཡིག་སློབ་དེབ་ན་ཡང་མཐུན་པ་སྤུན་བཞིའི་སྒྲུང་དཔེ་སློབ་ཚན་དུ་བསྒྲིགས་ཡོད། དེ་དང་དེ་དག་གིས་ཅི་ཞིག་མཚོན་ནམ་ཞེ་ན། ཆེ་བཀུར་ཆུང་བྱམས་ནི་སྤྱི་ཚོགས་ཆེ་ཆུང་གང་ཡིན་ཡང་དེའི་བདེ་སྐྱིད་ཀྱི་སྲོག་རྩ་ལ་གྱུར་ཡོད་པ་དང་། མི་དང་མིའི་བར་ལ་བྱམས་བརྩེ་དང་བྱམས་བརྩེ་ལ་བརྟེན་ནས་གཅིག་གིས་གཅིག་ལ་བལྟས་ན་ད་གཟོད་མི་ནས་བདེ་སྐྱིད་འབྱུང་བའི་བརྡ་གལ་པོ་ཆེ་དང་། ཁྱད་པར་དུ་མཆོད་རྟེན་གྱི་གཟུངས་གཞུག་ཏུ་ཕུལ་བའི་ཕན་ཡོན་མང་དུ་མཆིས་པ་ལས། གཙོ་བོ་མཇལ་ཁ་ལེན་མཁན་སུ་དང་གང་ཡིན་ཡང་མཐུན་པ་སྤུན་བཞིའི་མཛད་པ་ཇི་བཞིན་སོ་སོས་ཀྱང་ཆེ་བཀུར་ཆུང་བྱམས་དང་དགེ་བའི་ལས་ལམ་སྤྱི་བོར་སྲུང་བའམ་མཐུན་པ་སྤུན་བཞི་ལ་སློབ་སྦྱོང་བྱེད་པར་སྐུལ་ལོ་སྙམ། མཁར་གཡུང་དྲུང་བཤད་པ། ཀུན་མཁྱེན་འཇམ་དབྱངས་བཞད་པའི་འཁྲུངས་ཡུལ་རྒན་གྱི་གཞུང་ན་གཡུང་དྲུང་མཁར་ཞེས་རྒྱ་གྲམ་དབྱིབས་སམ། རང་རེའི་སྣམ་ཕྲུག་གི་རྒྱན་ཆ་ཆ་རེའི་དབྱིབས་ལྟ་བུའི་གནའ་བོའི་མཁར་ཤུལ་ཞིག་ཡོད་པར། ལོ་རྒྱུས་དང་གནའ་ཤུལ་བརྟག་དཔྱད་ལ་མོས་པ་ཡོད་པ་དག་གིས་རང་རང་གི་བཤད་སྟོབས་བཞིན་རྩོམ་ཡིག་སྣ་ཚོགས་སྤེལ་ཡོད་པར། ལ་ལས་རྒྱ་ནག་གི་ཧན་རྒྱལ་གྱི་མཁར་རྫོང་ཞིག་ཡིན་ཚུལ་དང་། ཡང་འགའ་རེ་གིས་ཨ་ཕྱིའི་མཁར་ཞིག་ཏུ་བཤད་ཅིང་། འགའ་ཞིག་གིས་ཙོང་ཁའི་རྒྱལ་པོ་དང་འབྲེལ་བའི་གནའ་ཤུལ་ཞིག་ཡིན་པར་བསྒྲུབས་ཡོད། ཡིན་ནའང་། རྒན་གྱི་མི་སེར་དཀྱུས་མ་སུ་ཡིན་ཡང་གནའ་སྔ་མོ་ནས་མི་ཉག་གི་མཁར་ཤུལ་ཡིན་ཞེས་ཡོངས་ལ་གྲགས་ཡོད་པ་དང་། 2018ལོའི་ཟླ་8པའི་ཚེས་15ཉིན་གུས་པོ་ས་མིང་ལོ་རྒྱུས་ཀྱི་རྩད་ཞིབ་ཏུ་རྒན་གྱི་རྩིས་དབུས་དགོན་པ་ལ་སོང་ནས་དོ་དམ་ཁང་གི་འགན་འཛིན་ཤེས་རབ་འོད་ཟེར་ལགས་ལ་བཀའ་འདྲི་ཞུས་པར། རྩིས་དབུས་དགོན་པའི་རྒྱལ་སྒོའི་ནང་ངོས་ལྡེབས་རིས་སུ་གཞི་བདག་གི་སྤྱན་ཐང་བཞེངས་ཡོད་པའི་ནང་ན། རྨོག་རི་མཐུ་ཆེན་ཟེར་བ་ཞིག་ཡོད་པ་དེའི་གནས་རི་དགོན་པའི་མདུན་རིའི་རྩེ་ཡིན་པ་དང་། དེ་དང་ཐོག་མཁར་ནང་གི་རྒྱལ་པོའམ་དམག་དཔོན་ཡིན་ལ། དེའི་བང་སོ་རྨོག་རི་མཐུ་ཆེན་གནས་སའི་རི་སྐེད་ལ་བཏབ་པ་དང་། རྗེས་ནས་གཞི་བདག་ཏུ་བསྐོས་ཤིང་ད་ལྟ་ད་རུང་ཡང་བང་སོའི་ཉེ་འདབས་ནས་ཟངས་ལྕགས་ཀྱི་དོང་ཙེ་རྙེད་རྒྱུ་མང་ཟེར། དེར་མ་ཟད་རྨོག་རི་མཐུ་ཆེན་དེ་རྩིས་དབུས་དཔོན་པོ་དང་རྩིས་དབུས་ཨ་ལགས་གཉིས་མ་གཏོགས་འབངས་དཀྱུས་མས་བསྟོད་རྒྱུ་ཞིག་མིན་ཟེར་བ་སོགས་ལ་བསམ་ན། མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་གསེར་གྱི་ཐང་མར་ལོ་རྒྱུས་བརྟག་དཔྱད་སྐབས་གཞི་བདག་གི་ཆ་བྱད་ལ་བརྟེན་གནའ་རབས་ཤེས་རིག་གི་གནས་ཚུལ་བཤད་པའི་གདམས་པ་ཞིག་གནང་ཡོད་པ་ཇི་བཞིན། རྒན་གྱི་གཡུང་དྲུང་མཁར་འདི་ཡང་མཁར་ཁོ་ནར་བརྟེན་ནས་མཁར་དང་འབྲེལ་བའི་ལོ་རྒྱུས་རིག་གནས་ལ་སྡོམ་ཚིག་འགོད་དཀའ་བར་སྣང་བས། མཁར་དང་འབྲེལ་བའི་གནའ་གཏམ་དང་གཞི་བདག་གིས་མཚོན། གཡུང་དྲུང་མཁར་དང་དེའི་མཐའ་འཁོར་ཉེ་རིང་གི་དམངས་སྲོལ་སོགས་ལ་མུ་མཐུད་དུ་དཔྱད་ཞིབ་བྱས་ན། ད་གཟོད་ས་བཤར་ན་རྡོ་ལྷང་ལ་འབུད་པའི་དཔེ་ལྟར་གནས་ལུགས་དང་ཐག་ཉེ་བའི་མཐའ་དཔྱད་ཅིག་འགྲུབ་ངེས་སོ་སྙམ།